ཡོ། ད་ལྟ་ང་ཚོ་དེ་ཡང་དགའ་བཞིན་དུ་འགྲོ་བསྡད་ཡོད། ཨ་ནི་ད་ལྟ་ང་ཡང་དེ་སང་འདྲི་མཉམ་འགྲོ་བསྡད་ཡོད་ར། ཨ་ནི་ད་ཅི་ཀོ་རི་ཡན་ཁ་ལག་ཧ་ནོག་ལབ་ཡ་དེ་ཁ་ལག་ཟ་ཟ་ཚང་མ་བྱས་ཙང་ཨ་འདི་རེག་དེ་རུམ་ལ་འགྲོ་རེ་སི་བྱས་ཚང་མ་ཕྱིན་ར། ཁྱོད་ཚོ་ཧ་ནོག་ག་པར་ཡིན་མིན་ཁྱོད་ཚོ་བི་ཌིའོ་ནང་མཐོང་སོང་། རྗེས་ལ་བི་ཛིཊ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་ད་ང་གཉིས་ད་ལྟ་པན་ཇ་ར་ག་རེ་བན་ཇ་ར་མར་ཀེཊ་ལ་འགྲོ་བསྡད་ཡོད། འདི་ལ་ཁྱོད་རང་ཚོ་པི་ལེཊ་དང་ཀབ་དང་འདི་ཙག་ཙིག་མང་པོ་སྤེལ་ཡོད་རེད་ལ་ཟེར། ཨ་ནི་འདི་ཚོ་དམིགས་བསལ་གྱི་ར་ཇི་སི་ཐན་ནས་བཟོས་ནས་འཁྱེར་ལ་འོ་རེད་ལ་ཟེར། དེ་ལ་ས་དེ་སེ་ར་མིག་སེ་ར་མིག། སེ་ར་མིག་ལས་རེད། Yes, yes. སེ་ར་མིག་ལས་རེད་ལ། ཕ་ལ་ཡག་པོ་དཔེ་རག་གོ་ས་རེད། འོ་དེ་ལྟ་བ་འགྲོ་ཡོད་ར། ང་ཚོ་སྟོན་གྱི་སྟོན་གྱི་བྱུང་མ་རེད། ཨ་ནི་བན་ཇ་ར་མར་ཀེཊ་ལ་ག་འདྲ་རེ་ཞིག་འདུག་ལ་ང་ད་འགྲོ་མ་མྱོང་ཡོད། གུར་གའོན་ལ་ཡོད་རེད། གུར་གའོན་ལ་ཡོད་རེད། ཨེམ་ཊི་འགྲོ་ན་ཆུ་ཚོད་1་ཟེར་བ། The sunroof and the relaxing there, the relaxing there. ར་མ་ར་ཤི་བཏང་there, the གནམ་ལ་སྐར་མ་ལྟ་བུ་མཐོང་གི་མི་འདུག་ཨ་ནི་གནམ་དེ་གཙང་མ་དང་དེ་དོ། ཏིས་ཤི་པོ་ལུ་ཤན་ཉུང་རུ་ཤི། ཏིས་ཤི་པོ་ལུ་ཤན་ཉུང་རུ་ཤི་བྱུང་ནས། ང་གཉིད་ཤོར་སོང་། དཀྱིལ་མ་ལ་དེ་ག་ཅིས། དཀྱིལ་མ་གཉིད་ཤོར་ད་རིང་དྲན། མོ་ཊ་ཉལ་དང་ཐང་ཁྱོད་ཆེ་སོང་། གཉིད་ཤོར། དཀྱིལ་མ་གཉིད་ཤོར། Oh my god. ད་དེ་ཕའི་ནལ་ལི་ད་ང་ཚོ་བན་ཇ་ར་མར་ཀེཊ་སླེབས་ཏེ། ཁྱོད་ཚོ་འདི་ཨའི་ཊམ་མང་པོ་ཞིག་བཏོན་ར། དེ་ང་ཚོ་ཇོ་རིན་པོ་ར་ཇི་སི་ཐན་སླེབས་ཀྱི་རུ་ཕིལ་བྱེད་ཚང་མ་འདྲེ་ཧུར་དེ་དོ། ནང་མི་དེ་ང་ཚོ། ऐसे में भैया, ऐसे में छोटा कलर दूसरा है। ཧུ་ད་ད་དེ་པི་ལེཊ་འདྲ་མི་འདྲ་མཐོང་རེད། ལོ་མ་ལོ་མ་ཅིག་ཊའིབ་འགྲོ། ཚ་བོ་ཤིད། यही है भैया, छोटे में तो। སྙིང་རྗེ་མོ་ཡོད་ཀྱི། ये 100 रुपए का है सर जी। एक? नहीं, नहीं, नहीं यार। 150 का है वैसे, 100 का लगा दे। क्या, मैं पहले यहाँ आ चुका हूँ, फिर आप बहुत रेट बता रहे हैं। इसका नीचे वो प्लेट भी आता है ना? नीचे प्लेट? हाँ। प्लेट तो नहीं है सर इसका नीचे। तो कैसे कॉफी पिएगा? कॉफी के लिए चाहिए ना, तो कुछ प्लेट के बगैर भी पीते हैं। नहीं, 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 रेस्टोरेंट के लिए चाहिए। रेस्टोरेंट के लिए चाहिए। क्या क्या चाहिए आपको? ज़्यादा सामान चाहिए होगा फिर तो। हाँ, ये चाहिए। अच्छा। और ये གང་དང་ཀབ་གང་འདྲ་སྙིང་རྗེ་མོ་འདི། ཕི་རེཤ་ཞུ་མི་འདུག་འདི་ཀབ། सेट वाला। मतलब प्लेट और वो कप साथ में चाहिए। हाँ, འདི་མར་ཀེཊ་འདི་མིང་ལ་བན་ཇ་ར་མར་ཀེཊ་ལབ་འདུག་ར། གུར་གའོན་ལ་རེད་ཤག་གཅིག་འདི་རེད། ཀ་ལར་གང་འདྲ་འདུག་འདི་སྙིང་རྗེ་མོ་འདུག་ཕི་རེཤ་དཔེ་འདུག་ལོག་འདི་དེ་ལ་འདུག་གི་ཐག་པ་ཞིག་ལོག་དེ། ས་ཆ་འདྲ་བོ་ཞུ་ཞིག་འདུག་ཁོར། སའིཌ་གང་ས་དེ་བཙོང་ཡ་རེད། དེ་དེ་སྙིང་རྗེ་མོ་དེ་ཡང་ཤ་ཚ་མོ། Dinner set में है ये। ये आपको पड़ेगा तीन प्लेट वाला dinner set. ནོ་པི་ལེཊ་ཀབ། मतलब छः छः पीस होंगे एक में। ཌི་ཛའིན་མང་པོ་ཞིག་རེད། छः छः पीस होंगे। हाँ। छः छोटी, छः बड़ी, छः कटोरी, एक बाउल। बाउल ये सेट। ये छोटे वाला कटोरी है। དོང་ད་དེ་གང་དེ་ཟ་ཁང་དེ་ལ་གློག་དང་ཁྲ་ར་པ་ར་མང་པོ་སྒར་གྱི་འདུག་སྙིང་རྗེ་མོ་ནི་མཐོང་གི་འདུག་མཐོང་གི་འདུག་དེ་ཉིད་ཉོ་དགོས་ཟེར་ད། लूज में। དེ་བ་ནས་རག་ཡོད་ཟེར་ར་ག་འདྲ་ཚ་བ་འདུག इसमें मिलेगा सर। ཤ་ཚ་མོ་ག་འདྲ་ག་འདྲ་ཚ་ང་ཚ། इसमें मिलेगा लूज में। འོ་འདི་རེད་དེ་བའི་སའི་ཀལ་གི་ཆེ། སའི་ཀལ་རེད་སའི་ཀལ། འོ་ད། ཚ་བོ་པའི་དུར་ལ་ཡིན། ज़्यादा चाहिए। ཇུ་མ་ལེ་བ་ཡིན་ན། चार चार, दो दो, तीन तीन प्लेट चाहिए। ཨ་ནི་བན་ཇ་ར་མར་ཀེཊ། བན་ཇ་ར་མར་ཀེཊ་གུར་གའོན། ཁྱོད་ཚོ་ཁྱེད་ལ་སྐད་ཆ་དྲིས་དྲིས་ལེ་ན་ཡག་པོ་ཧ་གོ་ས་རེད། कौन सा चाहिए सर? ये वाला। ये पड़ेगा आपको 200 रुपये का। पहले चाहिए सर, खाली इसमें ले लो। नहीं, नहीं, ये तो चाहिए। ये 100-100 रुपए की। དེ་མང་པོ་ཞིག་ཡོད། ཚོང་བ་ཆེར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 ་ཚོང་བ་ཆེར། སྙིང་རྗེ་མོ་འདུག་དེ་ལ། འདི་ག་རེ་འདི་ག་རེ། མེ་ཏོག་ཤ་ས་རེད། ཌེ་ཀོ་རེ་ཤན་ནང་བཟོས་ཡོད། མེ་ཏོག་ཆུང་ཆུང་རོ། སྙིང་རྗེ་མོ་ཞིག་ཡོད། སྙིང་རྗེ་མོ་འདུག་འདི་དང་ཀབ་དེ་གཅིག་པ། So shit. Hand wash དེ་དང་ hand wash བྱས། ཁོང་ཚོ་བཟོ་གོ་རེད། འདི་བཟོ་གོ་མ་ཕ་ར་ཇི་སི་ཐན་དེ་བཟོ་གི་འདུག་ང་ཁྱི་ལེ་བ་ར། ཤེའུ་རོང་དང་། མེ་ཏྲོ་འདི་ཤི་ཚར། མོ་བཏང་བ་ས་མོ་དེ་དང་གང་དུ་བཏང་ན་ཧ། འདི་གང་གང་ཚོད་ཡོད་རེད། ཨོ་འདི་ད་12་འདི་ད་ཨེན་ཊི་རི་རོ་ཤེས་ནི། ཨ་མ་མ་འདི་ཆེན་པོ་ཡོད་དོ། ཙ་ཙ། Decoration item. ཌེ་ཀོ་རེ་ཤན་འདི་ཤི་ཏི། ནང་ཌེ་ཀོ་རེ་ཤན་བྱས་ཙ་ལ། ཤེལ་སྒོ་དང་། ཤེལ་སྒོ་དང་། ཤེལ་སྒོ་ག་རེ་ད། ཤེལ་སྒོ་དང་ང་རང་ཚོ་མཐོང་གི་རོ། ཧ་ཧ། ཚ་བོ་གི། ཤེལ་སྒོ་ཡོད་ཆེན་པོ། ये 1100 रुपए का पैकिंग पीस नया। 1100 रुपए का? ये कैसे लगाएगा? हाँ जी सर। མ་གི་ཆེན་པོ་ཞིག་འདུག་གས་དེ། ཐལ་ལ་སུ་པེར་དུ་ད་ཡང་། बंजारा इसको बोलते हैं। हिंदी में बंजारा का मतलब नहीं है। बंजारा मतलब क्या बोलते हैं इसको? ཐེབས་ཏེ། འབྲོག་པ་འབྲོག་པ་འབྲོག་པ་བན་ཇ་ར་ཐེབས་ཏེ་ལོ། བན་ཇ་ར་ན་འདི་དེ་ཁ་སུ་མུབ་བྱེད་དེ་ཡིན་ནོ་བན་ཇ་ར་ལོ་དེ། I guess. ང་ཚོ་བ་ལེ་ཚོ་བཟོས་ཏེ་ཤི། བ་ལེ་འོར་བཟོས་ཏེ་ཤི། འདུག་ཅ་ལག་ག་རེ་ཡིན་འདུག་ཚང་མ། མེད་པར་དེ་ཤི་དེ། बहुत अच्छे हैं, सही प्राइस लगाते हैं। དེ་ལ་ག་རེ་ཡིན་ན་ཚང་མ་རེད་འདུག་ད་དེ་ལ། ནང་ཆེ་ནང་ཅ་ལག་རོ། ནང་ཅ་ལག་དེ་ཚང་མ་ཚེ་དེ་ལ། ཚོགས་པའི་སྡེ་ཞིག་གི་བ་ལེ་ས། བ་ལེ་སུའིཊ་བེ་ལ། བ་ལེ་རྒྱ་འདི། བེ། བ་ལེ་རྒྱ་དེ་འདུག་དེ་འདི་བཏུང་དེ་ཤ། ཚོང་རྒྱག་སར་ཡོད་ང་ཚོ་དགུན་ཚོང་། དགུན་ཚོང་ཊའིབ་འགྲོ་ཕི་ལེ་ཅེ། ལོ་རྟག་པ་ཡོད་རེད་དེ་རྟག་པ་ཡོད་རེད། ཨོ་དེ་ཨོ་པེ་དེ་གོ་རེད། སི་ཛན་ཨོ་སི་ཛན། Yes, open market. It's open market. ཅོ་ག་སྐབས་ད་ལྟ་ཉོས་རེད། མི་ཏང་གི་རེད་ད། ང་ཉོ་བ་ནང་ཆེ། Of course. ནང་ཆེ་དུ་གར་བཏགས་པ་རེད། Grass or the, yeah. པེ་ཀིང་ག་འདྲ་བྱས་རེད། པེ་ཀིང་ནང་ཁོ་ཚོ་གི་བོག་སི་ནང་འདུག་བོག་སི་ནང་འདུག་དེ་ནི་ནང་པ་ཁྱི་ཕི་ནི་ད་བོག་སི་ཡག་པོ་པེག་བྱས་རོ། ཁོ་ཚོས་བོག་སི་ནང་བླུགས་ར། ང་ཡི་ཅིག་བལྟ་བ། གློག་དེ་ཡིན་ན་འགྲོ། ཁྱོད་དེ་ཚོ་ལྟ་བུ་ཕར་ཤོག་ཧ་ལ། དེ་ཚོ་ཕེ་དེ་ཅ་ནི་ཅོ་ད་མིན་དེ་ཁ་ཁྱོད་སེ་ར་མིག་སེ་ར་མིག་ཁོ་ཚོ་ཡག་པོ་རེད། སེ་ར་མིག་ལ་ག་ལ། སེ་ར་མིག་དང་པ་ད་དེ་འདྲ་གི་བཟོ་ཡོད། བཟོ་རྒྱུ་དེ་ར། དེ་ཚོ་ད་མིན་སྐབས་ད་དེ་ཚོ། དེ་རོ་ད་སེ་ར་མིག་ད་འདི་ཀོ་ལི་ཊི་དེ། འདི་ཀོ་ལི་ཊི་སེ་ར་མིག་འདི་ཀོ་ལི་ཊི་དེ། དེ་ཚོ་ཟ་ཁང་མང་ཆེ་དེ་བེད་སྤྱོད་བཏང་སེ་ར་མིག་ཉི་མ་དཀར་ཡོལ་ཊའིབ་དེ་ཚོ་བཟོ། དེ་ཚོ་སྐབས་དེ་ཚོ་ལ་འདི་ཡ་ཆེ་མ་ཆེ་ལ་ཡ་ད་ཁོང་ཚོ་སྒོར་མོ་200 300། 150་འགྲོ་ལ་ཡི་དོ་ཡ་ཆེ་མ་ཆེ་སྒོར་མོ། ཌ་བལ་ལ་ཡི་དོ་མ་ཆག་ཌ་བལ་ལ་ཡི་དོ་ར་ནི་གོང་ཆག་ཡི་དོ་ཁྱོད་ཚོ་ག་ཚོད་འགྲོ་ལྟ་བ་ཡིན་ན་ག་ཚོད་ཉོས་ཆེ། 25། སྒོར་མོ་70་ལ་ཉོས་ར། སྒོར་མོ་70་ལ་ཉོས་ར། སོང་རེ་ལྕགས་སོ་སྒོར་མོ་70་ལ། འོང་དེ་འདྲ་བྱས་ཡར་ད་ཁྱོད་ཚོ་མཇུག་མ་སླེབས་པ་ཡིན་ན། སོང་རེ་ལྕགས་སོ་ལ་ཡག་པོ་དེ་འདྲ། སོང་རེ་ལྕགས་ད་ནི་ག་འདྲ་ཤིང་། ག་འདྲ་ཤིང་། ཁྱེད་ལ་ཡོད་པ། ཆོ་རུམ་ར་ཇི་སི་ཐན་ལས་ཀྱི་འགྲོ་གི་ཏིས། ཅ་ལག་ད་ད་ཁྱོད་ར་ཇི་སི་ཐན་འགྲོ་ཡོད་མ་རེད་ད་ཁྱོད། ཙོང་ཡས་སྙིང་རྗེ་ཙོང་ཡས་དོལ་ལྟ་ཡ་མ་རེད་ད། ཙོང་ཡས་ད་ར་ཇི་སི་ཐན་ནི་རེད་དོ། རེད། གང་ཞིག་ཁྱིམ་རེད་དོ། ཁོང་ཚོ་སེ་ར་མིག་ཐོན་ནས་ཁོང་ཚོ་མ་ཤིན་ནང་དམ་པ་ད་དེ་ཚོ་ཟུག་དོ་ཧ་གོ་ད་ཀོ་ལི་ཊི་ག་རེ་བཟོ་གོ་ནི་སྙིང་རྗེ་ཟུག་དོ། ཚའོ་པི་སའིད་ང་ཚོ་མཐོང་དེ་ཊ་ཝར་རེད། བིལ་ཌིང་། ངས་ཁོང་ཚོ་ས་ཆ་རྙིང་པར་ཕ་ཡི་རོགས་ཡོད། ཁོང་ཚོ་ནི་པིར། ཁོང་ཚོ་དེ་ཆ་དོ། ས་ཆ་གསར་པ་ལ་ཡོད་དོ། ཨེམ་ཊི་ནི་ཆུ་ཚོད་ག་ཚོད་རེད་དང་པ། ད་དེའི་བར་དུ་ཙི་ག་ཕྱིན་ན་ཆུ་ཚོད་ད་1་དང་ཕྱེད་ཀ་རུ་ད་ཨ་རམ་ཕྱིན་ཏེ་ད་ཊ་ཕིག་ལ་ཌི་པེན་ཌི་རེད། ཨུ་བར་ན་འགྲོ་ན་ཡག་ཤོས་རོ། ག་འདྲ་མེད་ན། ཀེ་ར་ཨུ་བར་གི་ཏག་ཏག་ཀེ་ཀེ་ཨུ་བར་ད་དེང་སང་གང་ཡིན་ན་པུ་ར་ཡོད་རོ། ཨ་བོ་ས་ཁྱོད་ཚོ་ད་མཇུག་མ་སླེབས་པ་ཡིན་ན། འདི་ས་ཆ་ཡག་པོ་ཞེ་པོ་ཅིག་སླེབས་སོང་ད་ག་ལ། མོལ་དེ་ཚོ་ལ་ཡོད་ཨ། ཧོམ་སི་ལ་ད་དེ་ཚོ་གི་ཚོང་ཁང་འདྲ་གི། ཨ་བ། ཧོམ་དེ་ཚོ་ད་ཁྱོད་སྐད་ཆ་ཞིག་ད་པི་ལེ་ཊི་ཅིག་སྒོར་མོ་400 500 600 700་དེ་འདྲ། ཧོམ་དེ་དེ་ལ་དཔེ་གོང་ཁེ་བོ། ཕོན་ཞིག་བཏང་སོང་དེ། ཨ་རིར་ཕོན་ཞིག་བཏང་འགྲོ་འདུག་མི་འདུག་ཨ་རིར་ཕོན་ཞིག་བཏང་། ཧེ་ལོ། ཨ་ཅི་ག་ཅི་ཡོད། སྙིང་རྗེ། འདི་ཅ་ལག་ད་ད་སོང་དེ་ཤིང་ག་ཅི་ཅ་ལག་ཀེ་ཧྥེ་ད་འདི་ཚོ་ལ་དཔེ་བེད་སྤྱོད་ཡོད་ཟེར། དོ། ཡིན་ཆུ། འདུག་ས་ཆ་ཡོད་མ་མ་ཇིབ་འགྲོ་རྒྱུ་ན་ལོག་རྒྱང་ཐིག་རེད། བོ་ལེ་རོ་ཅིག་ཡོད་ན་རྒྱབ་ལོགས་སྟོང་པ་ཡོད་གི་དེ། དེ་ར་ཀེ་ཧྥེ་རང་རེད་འདུག་ཡ། ཀེ་ཧྥེ་ཟ་ཁང་། ནང་ལ་སྙིང་རྗེ་བཟོས་ཡོད་ད། སོ་སོ་ནང་ལ་པི་བཟོས་ད་ཡོད་ད་ཡང་། ག་འདྲ་ཡིན་ནའི་རོ། ང་ད་ནང་ལ་ཀབ་དྲུག་ཁྱེར་འགྲོ་ཡོད་ད་དེ་ག་ར་ཡིན། མང་པོ་ཁྱེར་མེད། འདི་ནང་ལ་ད་དེ་ ནང་ལ་མ་རེད། ནང་ལ་ཅ་ལག་ད་ཨོལ་རེ་ཌི་ཡོད་རོ་ད། གར་ཁྱེར་འགྲོ་ད། སྔོན་མ་ད་ང་ཚོ་སྔོན་མ་དུས་ཚོད་ནང་ལ་ཀབ་བརྗོ་བ་ཡོད་ཆིམ་ཆིམ་ལ་བརྗོ་བ། ད་དེ་ད་ཊེན་བཟོ་ཚར་རོ་ཡ། ད་དེ་སི་དེ་སེ་ར་མིག་འདུག་ད་དེ་ན་ཡོ། སེ་ར་མིག་འདུག་སེ་ར་མིག་དེ་ཤ་ཡི་ནིང་མ་རེད་དོ། ཨོ་ཤ་ཡི་ནིང་། Like matte རེད་དོ། Matte. Yes, yes. This matte type དོ། དར་གི་དོ་འོ་དེ་དེང་སང་། གློག་འོད་ཟེར་ལ་ཡང་ཁྱོད་ཚོ་མཐོང་གི་འདུག་ད་འདི་ཡང་མཐོང་མ་རེད། ནག་ཁུང་དཀྱིལ་མ་ད་ཞེ་དྲག་མཐོང་མ་རེད་པ་ཡ། གློག་སྤར་རིན་མཐོང་གི་རེད། འདི་ལ་ཁོ་རང་ཚོ་འདི་ལ་ལ་ཡ་སྒོར་མོ་8ལ་སོ་50་དང་། एक बॉक्स में निकालता हूँ। བྷི་རེ་ཌི་ཆུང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 ་། འདི་སྙིང་རྗེ། ཨ་ལེ་བྷ་རའུན་འདུག་འདི་སྙིང་རྗེ། ये निकाल ये। ཏན་དུ་རི་རོ་ཊི་ཡོད་ཆེན་པོ་འདི་གི་ཏན་དུ་རི་རོ་ཊི། གཉིས་གསུམ་བཞི་ལྔ། ལྔ་ལྔ། ཁ་ལག་སུ་སུ་ནས་ཟིང་། གོ་གི་འདྲི། ལངས་ཟེར་རེད། ད་དུང་ལྷག་ཡོད། आ गया। राजेंद्र ढाबा। बढ़िया। ཚ་སེ། ཨོ་དེ་དེ། དེ་ག་ར་དེ་ད། ས་ལ་ཧོ་དེ། ཧ་ས་དེ། ད་ང་ཚོ་ད་ལྟ་གོ་ལེ་དེ་ལོ་ག་རེད་ཤག་ད་ང་ཚོ་ད་ལྟ་ར་ཇིན་དར་དྷ་བ་སླེབས་ཤག་འདི་སའུ་ལྡི་ལི་རེད། ད་ང་ཚོ་ད་ཅི་བན་ཇ་ར་འགྲོ་འགྲོ་ནས་ཡོད། ད་དེ་གྲོ་ཏོ་སི་ད་ཕའི་ནལ་ལི། འདི་ཡོ་ཕྱི་རོ་ཡོ་ཕྱི་རོ་ཚོ་ཨོ་པན་རེད། ཨོ་པན། བསྡད་ས་དེ་འདྲ་ཁ་ཤས་ཤིག་མི་འདུག་སོ་སོ་ཅ་དར་ཅིག་ཁྱེར། སོ་སོ་ཅ་དར་གཞན་མ་བསྡད་ཤེས་རེད་ཟེར། དེ་ཌའི་རེག་ཁ་ལག་དེ་ཚོ་གུར་ཐོག་ལ་བྲིས་ཡོད། བྲིས་ཡོད་འགྲོ་ཚོ། ཕི་རི་དེ་འདྲ་ཡིན་པ་འགྲོ་ཡོད། ཁ་ལག་ན་དེ་ར་ཇིན་དར་དྷ་བ་ལ་སྐད་གྲགས་ཐོབ་ཀྱི་རེད། སའིཌ་བེ་ཁ། KFC, KFC. ཧ་འགྲོ། ད་དེ་ས་ད། KFC यार, KFC. འདི་ས་ཆ་འདི་ག་བར་ལོག་ཡང་ཚོ་ཁ་མ་མང་པོ་ཞུས་ཟ་ག་ལེ་ཟེར་ར་སོང་འདི། ཉི་མ་ཚོ་པེག་ཅིག་ཕར་ཁྱེར་འགྲོ་ཡོད། པེག་ཅིག་ཁྱེར་འགྲོ་ཡོད། མ་རེད་ང་ཟ་མྱོང་ཡོད་རེད། ལངས་ནས་ཟ་མྱོང་ཡོད་ཁ་ལོ། པེབ་སི་པེབ་སི་ཡ་པེབ་སི། པེབ་སི་ང་ཚོ་ཞུས་ཟ་ག་ལེ་ཡོད་དེ་ལ། ད་དེ་མི་གསུམ་ཡོད་རེད། མི་གསུམ། ཅི་ཀིན་ཅིག་ཡོད་རེད། ཚ་ཁ་ཚེ། ད་ཚ་ཡོད། དེ་དེ། བ་ལེ་ད་ཏན་དུ་རི་རོ་ཊི་མཐོང་གི་དེ་བག་སི་འདུག་ང་ཚོས་མང་པོ་དཔེ་མངགས་ཕྱིན་དུ་རོ། བའི་ལེ་སྟེ། ད་སོན་ཌི་དེ་རེས་ཊོ་རན་རྫིག་པོ་ཅིག་ལ་ཁྲིད་སོང་ད། ཁྲིད་སོང་ད། སབ་ད་ཅང་། སབ་ད་ཅང་གི་རེས་ཊོ་རན་རྫིག་པོ་དེ་ལ་ཁྲིད་སོང་། ད་དེ་སབ་ད་ཅང་ཡོད་ཡོད་དོ་ཁ་མ་སབ་ད་ཅང་དེ་ངས་དེ་ལ་ཡོད་ན་ཡོད། ད་དེ་ར་ཇིན་དར་དྷ་བ་ལ་ནི་ཧ་གོ་ཤི་ཁེ་ར་སོ། ཨོ་ཟེ་དགོང་དག་ཆུ་ཚོད་11་ཆ་ཁ་ལག་ད་རག་སོང་། ཁ་ལག་རག་སོང་། དེ་ཡི་ཁ་ལག་དེ་འདྲ་ཡག་པོ། ད་དེ་ང་ཚོ་ག་དེ་ལམ་ཁ་དེ་དེ་ཡོད་ན། ང་ཚོ་སའི་ཛི་སའི་ཛི་ཆུ། ཨོ་ཁེ་ད་ཁ་ལག་ཟ་ཡིན། དེ་ནས་ཆུ་བ་ར། ད་ནི་སའི་ཛི་དེ་རེད། དེ་མ་གཏོགས་དེ་རེད། ཟངས་འདི་ད་བསྡད་ས་འགྲོ་ཡོད་ཞིག་མ་མིན་ད། ཡོད་ཅིག་ངས་ཞིམ་མདོག་ད། དགོས་མི་འདུག་བསྡད་ས་འུ་དེ་ལ་དེ་འདྲའི་སྐད་གྲགས་ཚ་བོ་རེད་ཟེར་བ་ཁ་ལག་ཞིམ་པོ། ཚང་ང་ག་རེ་སྐད་གྲགས་ཚང་ང་ག་རེ། ཁ་ལག་ར་རོ་ཞིམ་འདུག་ཁ་ལག་ར་རོ་ཞིམ་རེད། ག་རེ་རེད་ཤག་བའི་བའི་ཅི་མ་ལ་བརླག་འདུག་རོ་ག་བ་ལར་སོར་སི་ཡོད་ཡ། སོ་རེ་ཡི་སྒུག་དེ་ཡོད་ཡ། ཁོ་བིལ་འདི་ཁྱི་ཕར་སྤྲད་རོ། འདི་གང་ཚོ་ཁྱེར་ལེ་འདི། ག་བ་ཁྱེར་འགྲོ་ཡི་ལ་ཡི་ད་ཡི་ལ། ག་ལོ་ཡི་ལ་སེ་བེས་སེག་ཤན་ག་བ་ལེ་ལས་ཀ་འགྲོ་འདུག་ལ། ཁ་ལག་ལས་ཀ་འགྲོ་འདུག་ལ། ཨ་རི་བི་ཛ་ལས་ཀ་ལ་ཁ་དེ། ཨ་རི་བི་ཛ་ལས་ཀ་ལས་ཀ་ཨོ་ཁེ་ད་སར་ད་སར། ཨོ་ཁེ་ད་ང་ཚོ་ད་ནང་སླེབས་སོང་། རུམ་སླེབས་སོང་། ཨ་ནི་ཇོ་ཁ་ན་སི་ལ་ན་ད་ཅིང་ཡི་ཀབ་དྲུག་ཉོས་རོ། ཀབ་དྲུག་ཉོས་དུས་དེ་ཀབ་དེ་ཧའུ་ལ་ཅག་དེ་གང་ས་ཨེ། ཀབ་དང་པོ་གསུམ་ཆགས་འདུག་ལ་ཟེར་བ། ག་ཡ་མ་ལ་ཟ་བུ་གསུམ་ཁྱེད་ཅིག་ལ་གསུམ་ངས་རྗེས་ལ་བསྐུར་དགོས་ལ་ཟེར་བ། ཡ་ཅི་མ་ཅི་ཙི་ཙི་མི་དེ་དེ་ཆགས་ཀབ་གསུམ་ཆགས་ཚར་ད་དེ་གཅིག་ཆགས་ཤེ་རོ། དེ་ཤི་བལྟས་པ་དེ་ དེ་གཅིག་ཆགས་ལ་ས་ཀབ་གཅིག་ཆགས་ཤེ། ད་ལ་ས་ཀབ་གཅིག་ལ། ད་ལ་ས་ཀབ་གཅིག་ཁྱེར་འགྲོ་ཤི་ཡ་བན་ཇ་ར་ནི་ཀབ་གཅིག་མ་སི་མི་འདུག་ངས་ལ་ཡིན་ངས་ད་ཅི་ལ་དུས་ད་ཅི་སོ་ཚ་སོ་ཡ། ཀེ་ད་ང་དུས་ལྟར་ཡང་ཕལ་ཆེར་ཀབ་གཅིག་མ་ལྷག་ཡོད་ས་མ་རེད་ད་ལ་སུ་རེད་ལ་གང་ཀབ་གསུམ་ཆགས་ཡ་རེད་ལ་ཟེར་ཡ། གསུམ་ཆགས་འདུག་འགྲོ་ཟེར་ལ་ཡ་ཡ་ལ་ད་རུམ་ལ་ལྟ་ཡིན་པ། མ་སྟོན་སོ་ཨོ་ཀབ་གསུམ་ཏག་ཏག་འདུག་ལ་གཅིག་ལྟ་ཟེར་བ་ཕ་ཆོས་དེ་ཁ་ཆགས་ཤེ་ཕ་ཞིག་ལྟ་ཟེར་ལུང་ཐག་ཆགས་ཟེར་ལ་ཟེར་འདི་གཅིག་ལྷག་ཟེར་ཏེ། ངས་ལ་རྒྱུ་ཏག་ཏག་རེད་གཅིག་རང་ལྷག་ཟེར་ད་ག་ཡ་མ་ད་འདི་ང་རྗེས་ལ་ཡ། ངས་བསྐུར་དགོས་ཡ་གིབ་བསྐུར་རོགས་བྱེད་ན། ཨོ་ཁེ་ད་ང་འདི་རྗེས་ལ་ཡར་འགྲོ་རོགས་བི་ལ་འགྲོ་རོགས་ད་ང་འདི་ཀབ་འདི་གཏོང་གི་རོགས་འདི་ཀབ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ད། བན་ཇ་ར་འགྲོ་ཡིན་ཀབ་དྲུག་ཉིན་ཀབ་འདི་མ་སར་བྷ་རའིཛ་བྱེད་ཡོད་མ་རེད། ས་གུར་གའོ་བན་ཇ་ར་ནི་ད་འདི་དཔེ་སེབ་ཆེན་ཁྱེར་འགྲོ་ཡིན་ད། ལམ་ཁ་ཡག་པོ་ཞེ་པོ་ཞིག་འདུག་ད་ཁྱེད་རང་ཚོ་དེ། ཅིག་མ་སླེབས་པ་ཡིན་ན་ད་བིལ་འགྲོ་བསྡད་ཡོད། དེ། བ་ཡམ་འགྲོ་བསྡད་ཡོད་མི་སི་ཕ་ཟི་བའི། ཡ་འགྲོ་རེད། དེ་རེད་རེད་ཟེར་དེ་ལམ་ཁ་ཐུང་དང་ཡང་ཟེར་ད་འགྲོ་ཡ་དུས་ཚོད་དེ་རེད། བིལ་ལ་ལོག་འགྲོ་གི་ཡོད། དེ་ཁོ་ཡམ་འགྲོ་བསྡད་ཡོད། ཁོ་རང་བིལ་རེད། ང་ཚོ་གུན་ད་ལི་རེད་ར། ལྡི་ལི་ག་ཅིག་སྒྲུང་དེ་དེ་ག་རང་ཚོ་འོ་རེད། དེ་ད་ལམ་ཁ་ཏག་ཏག་བྱུང་ཨ། དེ་ལམ་ཁ་དེ་གཅིག་འདྲི་ཤེས་བྱ་ད། ལམ་ཁ་དེ་ག་བ་ཟེར། ལམ་ཁ་དེ་ད་ས་བ་ཟེར་ནས། ས་བ་ཟེར་ནས། NH་152་རེད་ཤག་NH་152། 152། 152 ལམ་ཁ་དེ་རེད་ཤག་བི་ལ་འགྲོ་ཡ་ག་ཅི། ཨོ་ཁེ་ད་དེ་ང་གཉིས་ད་དེ་ཏིས་བྲེག་ལེན་ཡིན་པ། ཁོ་རེད་བུལ་བཏུང་བསྡད་ཤག་ཌོ་ནཊ་ཟ་བསྡད་ཤག་ང་པེབ་སི་ཞིག་བཏུང་ཡ་ཡིན། འདི་ལམ་ཁ་དེ་ད་ལྟ་ང་ཚོ་སྐད་ཆ་དྲིས་རོགས། དེ་ལམ་ཁ་གསར་པ་རེད། ཕྱི་ཟླ་8པ་ལ་སྒོ་ཕྱེ་འདུག་ཕྱི་ཟླ་8པ་ལ་སྒོ་ཕྱེ་ཤག་ད་མཇུག་མ་སླེབས་པ་ཡིན་ན་ཁྱོད་ཚོ་འདི་སའིཌ་ལམ་ཁ་འདི་སླེབས་ན་ཡག་པོ་འདུག་ལམ་ཁ་ཁ་ཐུག་ཞིག་ལམ་ཁ་ཡོད་གཙང་མ་འདུག་རོ། ཨམ་བ་ལ་ཨེགས་པི་རེ་སི་ལ་ཡིན་རེད་ལ་ཟེར་ན་ཁྱོད་ཚོ་མཇུག་མ་འགྲོ་བ་ཡིན་ན། ཨོ་ཁེ་ད་ལྟ་ང་ཚོ་དེ་ཕྱི་ལོགས་སླེབས་དུས་དེ་ང་ཚོ་ཁ་ལག་ཟ་ས་དེ་ཕེབས་དེར་ཁ་ལག་ཟ་ས་ཞིག་ཌྲིང་ཉོ་ས་དེ་ཕེབས་དེར་དང་པོ་ད་ག་འདྲ་ཆེན་པོ་གཉིས་འདུག་གཉིས། དེ་ཁྱོད་ཚོ་དེ་ཨེགས་པི་རེ་སི་ཝེ་དེ་ཨེགས་པི་རེ་སི་དེ་གང་དེ་ཨམ་བ་ལ་ཨེགས་པི་རེ་སི་འགྲོ་དེ་དོ་པས་དང་པོ་དེ་ག་དང་ཁ་ཐུག་འགྲོ་དེ་ཟེར་དེ་འདྲ་རེ་འདྲ་འགྲོ་ཅན་ཅ་ལི། ཨ་ནི་ཁྱི་མ་ལ་ཡོད། ཨ་ནི་འདི་ཟ་ས་འདུག་ས་དེ་ཡོད་ལས་ཅོ་སྙིང་རྗེ་མོ་འདྲ་དེ། ཁྱི་མ་ལ་འདི་ལ་ནི་མ་བབས་སྐོར་དང་དེ་ཉིན་མ་བབས་སྐོར་ཕ་ཆུ་བ་ནས་སླེབས་བར་འདྲ། ད་ལྟ་དེ་མ་ཁབ་ཏུ་འགྲོ་རེད། གང་ཧའི་ཝེ་དེ་ཇོིན་བྱེད། ཡག་པོ་ཡག་པོ་ཨ་ལ་ལ། ཀ་སི། ཀ་སི། ངས་ཙང་བཀའ་བཀྱོན་ར་ལས་ཀ་བྱེད་ཤི་ད་ཁོ་ཡིན་རྫུན་མ་ར་སྦྱར་སྐྱོ་ར་ཁར་ད་བུ་འདི་དངོས་གནས་ཀྱི་ཁར་པར་མ་ནེན་རེད་ཊེམ་པོ་ར་རི་རེད། པྲེང་ཚང་མི་ཅི་ཡ།